Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཚང་མ་ལ་བདེ་པོ་ཡིན་གྱི་རེད། ཉི་མ་དཔེ་ཡག་པོ་ཤར་ཤག་དེ་རིང་རོ། འོ་ཕྱིན་ཏེ་ནང་ལོགས་ཊི་ཤར་འདྲ་ཅིག་གྱོན། ཨ་ནི་ཀོཊ་འདི་གྱོན། དེ་རིང་ཞོགས་ཀས་ང་ཚོ་ལ་བེག་ཆེན་པོ་ཞེ་པོ་ཅིག་སླེབས་སོང་རོ། ད་བེག་ཆེན་པོ་དེ་ག་པ་ནས་སླེབས་ལབ་ན། ཨ་རི་ནས་སླེབས་རོ། ད་འོ་དེ་ནང་ལོགས་ག་རེ་ཡོད་མེད་དེ་ངས་ཁྱོད་རང་ཚོ་དེ་རིང་སྟོན་དགོས་བསམ་སོང་རོ། ད་བེག་ནག་པོ་ཆེན་པོ་དེ་ཡར་ཨན་བོག་སིང་བྱས་རོ། ག་རེ་ག་རེ་ཡོད་མེད་ཁྱོད་རང་ཚོ་ལྟ་རོགས་གྱིས། ད་ང་ཚོ་ད་ལྟ་དེ་བསྐུར་མཁན་དེ་སུ་ལབ་ན་ད་ཁྱོད་ཚོ་ཧ་གོ་བ་རོ། ཨ་ཅེ་རེད་རོ། ཨ་ཅེ་བསྐུར་ཤག་ཆེན་པོ་དཔེ་བསྐུར་ཤག་ད་དེ་ནང་ལོགས་ལ་ག་རེ་ཡོད་མེད་བརྗོད་རོ། ག་ཚོད་ཤོང་གི་ཡོད་མེད། ག་རེ་ག་རེ་ཡོད་མེད་བརྗོད་རོ། ད་དེ་གང་ཟག་ཁྱོད་ཚོ་ལ་ཤེར་བྱས་ཡིན། ཨོ་ཡ། ད་དོན་གྱི་ནུས་བྱུང་མ་རེད། དེ་རིང་རྒྱག་འགྲོ་ཞིག་ད། ཁམས་ཆེན་དེ་ཁྱོད་ར་རྒྱག་འགྲོ་ཞིག་རྒྱག་འགྲོ་ཞིག་ཆ་ཚང་ལ་ཤེས། ད་ད་ཡོད་རྒྱག་པ་ཐུག་འདུག་སྟོབས་ཆེན་པོ་འགྲོ་ཚུགས་འདུག་ཨ་ནི་སྟོབས་ཆེན་པོ་ཐུག་ནམ་རྒྱུན་སུག་སང་རོ་སུ། ཏ་ཏ་ཏ། ཡང་སོན་ཏེ་ཡང་ཏ་ཏ་ཏ། I'm going to outside, you know. I'm going to outside, you know. Today is ལྷག་དཀར་བཟང་། Wow. དེ་དེ་རེད་ལེ། ར། ད་དེ་ལེར་ད་ཅ་ལག་བེག་ཆེན་པོ་ཞེ་པོ་ཅིག་སླེབས་ཤག་དེ། བེག་ཆེ་ལ་ར་ཅུ་མོ་ནས་སུམ་དེ། Oh, from America, you know, now this is going to Bodh Gaya. ཚེ་བོ་ལས་བུདྡྷ་ག་ཡ་ནི་ཆེན་པོ་ག་ན་ཁྱེར་འགྲོ་ར། བེག་དེ་ཡོ། ཕར་ཨ་རི་ནས་ཨ་ཅེ་ཅ་ལག་བསྐུར་སླེབས་རོ། ད་དེ་ཕར་བུདྡྷ་ག་ཡ་ཁྱེར་ཡོད་ལ། Now going to Bodh Gaya. ཨ་མེ་རི་ཁན་ག་འགྲོ་ར་བུདྡྷ་ག་ཡ་ལ་ར། ད་དེ་ད་ཨན་བོག་སིང་བྱེད་ཤོག་ད་དེ་ཨན་བོག་སིང་བྱེད་ལེ། ཤོག Yes, going to Bodh Gaya. Help me, help me ལབ་ཤི་ནི་མང་ཨ་འདི་ཆེན་པོ་ཁྱེར་ན་ད། དོལ་རྟེན་ལ་འགྲོ་ར། དོལ་རྟེན་ལ་འགྲོ་ར་ད་ར། དོ་ལོ་ད་ག་རེ་ན་ར་ཉུང་རུ་དོ་ལོ་ཁྱེར་དོང་དེ་ཉུང་རུ་ཉུང་རུ་བཏང་གི་ཡོད་ལེ། དོ་རེ་ལེ་རེ་ལ་ཉུང་རུ་ཉུང་རུ་བཏང་ཡ་བྱ། ང་ལ་ཆགས་པ་མེད་ལ་ཡ་བྱ། ཟེར་མོ་ལ་ཡིན། ཡ། ད་བེག་དེ་འདྲའི་རོ་ཆེན་པོ་ཅིག་སླེབས་ཐུབ་མི་འདུག་ད། ཞུ་བྱས། ཞུ་ཅི་ཡོད་བསམ་མེད་ཅིག་ལ། ཕ་ན་ཨ་ཅེ་བསྐུར་དུས་ག་ལ་ད་བེག་ནམ་རྒྱུན་ང་ཚོ་སྤུན་ཀྱག་ད་ད་ག་བ་སེམས་ནི་ནང་མི་ཡོད་ར། ཚང་མ་གིས་ལས་ཅ་ལག་བསྐུར་གི་འདུག་ཡ། ཅ་ལག་དེ་མང་པོ་རོ་བསྐུར་བྱེད་འདུག་ཡ། ད་ད་དེ་ང་ཚོ་གི་ཁ་ལོར་ཆུང་ཚོ་ལ་བསྟན་ཡ་རེད་ཡ། ད་བེག་དེ་འདྲའི་ཆེན་པོ་ཞིག་འདུག་ཡ། ཨ་བ་མ་སྐྱ་ཐུག་ད་ཡ་ང་ད་སྐྱ་ཐུག་ད་བེག་དེ་གམ་ཆེན་པོ་ཅིག་ཡ། From America. བེག་དེ་གམ་ཆེན་པོ་ཅིག་ཡོད་འདུག་ཅ་ལག་ག་རེ་ག་རེ་ཤོང་གི་ཡོད་མེད་ཅིག་ཡོད་ར། འོ་དེ་སྟོན་ར། ཁ་ཅིག་ལ་ཨ་ཅེ་གིས་མང་པོ་ཅིག་བསྐུར་རེད་ར། ཚང་མ་ལ། Special to our subscriber. བཀྲ་ཤིས་བདེ་ལེགས་མང་པོ་ཡོད། དགའ་བོ་ཤོག་སྐྱིད་པོ་ཤོག་ཡ། ཡ་ད་ཐུང་ད། ཨོ། ད་ད། ད་ད་དེ། All right. ད་ཁ་ཆེ་ད་ལོ། One, two, three. One, two, three. Wow. Oh my God. ད་ད། འོ་གང་ཡོད་ཨ། གང་གང་དང་འོ་གཉིས་ཆ་དག་དག་ཞིག་དེ་ད་ག་ལུག་ད། ད་དག་དག་དོ་ད་ག་རེ་ག་རེ་ཡོད་མེད་སྟོན་འོ་ར་ཁྱོད་ཟེར་ན། མ་ཤོང་ནི་ར་ལྷ་ཞིག་ལ་ཡེ་ཤ། འདི་ཤ་ཞིག་དང་འདི་བ་ཤ། ཨོ་ཁེ། Yes. ད་དུང་ད་ཡང་ཚང་མ་སྟོན་གོ་ར་ད་ག་རེ་ག་རེ་བསྐུར་ཡོད་མེད་ཨ་ཅིག་དགུན་ཁ་ལ་གོན་ཡ། This one. འདི་ག་རེ། One. འདི་ག་རེ་འདུག་འདི་འདི་རེད། ཙོ་མ་ལ་ཅི་ལ་ཤ་མ་སོ། འདི་འདི་འདི་ང་ལ་ཤ་ང་ལ་ང་ལ། And this one for me. And this one for me from Palmo. འདི་པ་མོ་བསྐུར་ཆོག་རེད། འདི་ཚོ་ཨ་ཅེ་བསྐུར་ཆོག་རེད། འདི་ཚོ་ཨ་ཅེ་བསྐུར་ཆོག། This Palmo ཡིན་པ། ང་ཚོ་པ་མོ་ང་ལ་བསྐུར་འདུག་ཐུགས་རྗེ་ཆེ། Thank you so much པ་མོ་ལགས། ཨ་ནི་དེ། དེ་ཨ་ཅེ་བསྐུར་ཤག་ཨ་བུ་ཕྲུ་གུ་ལ། This ཨ་བུ་ཕྲུ་གུ་ལ in winter. མ་དེ་དང་མོ་ཀེམ་ར་མ་བཞག་དོ། ཨ་བུ་ཕྲུ་གུ་ལ winter, winter ནང་ལོགས་ལ་སྤུ་འདུག་ལེ། དེ་ཀོ་ཡག་ཉོ་ཧོ་དུ་ཡོ། དེ་དཔེ་ཉོ་ཧོ་དུ། ད་དེ་ཡོ་དཔེ་ཡག་པོ་ཡག་ཉོ་ཧོ་དུ་ཡོ། ད་དེ་ཨ་བུ་ཕྲུ་གུ་ལ་ཨ་བུ་ཕྲུ་གུ་ལ། Very very མཐུག་པོ་མཐུག་པོ། Very very thick. མི་འཇིགས་པོ་འདུག་དེ་ཡོ་ཡག་པོ། ནང་ལོགས་སྤུ་འདུག་ར། ཨ་ནི་དགུན་ཁ་གོན་ཡ་རང་རེད་ཤག་ལེ་འདི། ད་དེ་ད། ད་ད་ཨ་མ་ལ་ད་ད་དཀོན་མཆོག་དེ། དེ་ཨ་ཅེ། ཨ་མ་དེ་ཚོ་ལ་དེ། ཨ་མ་དེ་དཀར་པོ་ཅིག་ཡོད་ཡོད་ལ་ར། དེ་ཡ་དེ། དཀར་པོ is double, you know, but I like. དེ་ཡུ་ནི་ཀློ་ར། ཡུ་ནི་ཀློ་རེད། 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 དེང་སང་མང་པོ་གོན་གི་འདུག་ག་ཞིག་ལོ་ཡེ། འདི་ཚོ་ར་དཔེ་དོ་བདེ་བོ། ཨ་ནི་ཡང་པོ། དངོས་གནས་ལན་དང་རྒན་གོག་རྒན་གོག་འདི་འདྲ་ལ་གཡོག་ཡ་རེད་ཤག་རྒན་མོ་ལོ་80་འདི་འདྲ་ང་ཚོ་གོན་ཡ་མ་རེད་ཤག་ཨ་ཙི། དཀར་པོ་དཀར་པོ་རེད་འདི་ཡ། ཡང་དེ། White I like and red and. ཡང་དེ། ད་ཅིག་ད་ཡོད་མ་བསྐུར་ད་ཚང་མ་འདིར། And this one, you know, Miss Pinky, you know, just like me. And this one, white Tara, just like me. ད་དེ་ཡང་དེ་སྒོ་ནས་ཡ་ཅིག་ད། ཨ་མ་ད་ཡང་གང་ས་འདིར་བཞག་འདིར་བཞག་ག་རེ་ཡུ་ནི་ཀློ་བ་ཅིག་ཅན་ཅན། ཆེན་པོ་བྱས་དེ་ཁ་དེ་དེ་དཀར་པོ་དེ་ལས་དེ་ཐུག་ག་འགྲོ་འདུག་ཨ་མ་ཡ་ཞུ། ད་འདི་མཐོང་ས། ད་འདི་གང་ས་ད་ཨ་མ་ཅིག་ད་འདི་གང་ས་ད། ད་རེས་ཅ་ལག་མང་ཆེ་བ། ཨ་མ་ཅིག་རེད་ཤག Mom, you know, mom is very lucky than my son ལ་ཟེར་ཙམ་ལས་དེ། ད་ཚང་མ། འདི orange color, you know, འགྲོ་གོ་རེད་བས་འོ་ནས་སོང་། ཨ་མ་འགྲོ་གོ་རེད། ཡར་ཡར། མཐོང་གོ་རེད། ཨ་ལེ། དེ་ནི། Orange color, དེ་ནི་ཅ་པལ་ཅིག་བསྐུར་ཤག་པུ་མ་ག་ཅིག་རེད་ཤག This, you know, going to Bodh Gaya. ཡ་འདི་ཅ་པལ་འདི་ཨ་མ་ཅིག་འདིར་ཤག་ག་རེ། པུ་མ་འདི་ཇིག་ག་ཅིག་རེད་ཤག་འདི་ཇིག་ག་ཅིག་རེད་ཤག་ང་གོ་ལ་ཨ་མ་མོ་གོ་ལ་ད་བསྐུར་དེ་རེད་ཤག་ཨ་ནི་ཨ་མ་ལ་བེག་ཅིག་བསྐུར་ཤག This Puma, Puma. ནང་ལ་བསྡད་དུས་གོན་ཡིན་ཚར་ཏེ། ནང་ལ་བསྡད་དུས་གོན་ཡིན་རེད་འདུག་ལེ། འདི་ཨ་མ་ལ་བེག་ཅིག་བསྐུར་ཤག This is very, very, you know, expensive, you know, $800, you know. So, Bruce Lee, བོ་མིང་དེ། མིང་ག་རེ། དེ་ཀམ་པ་ནི་ཆེན་པོ་ཞིག་ལ། ཨ་ལེ་ཧ་མ། ཨ་ཅི་ག་ཅི་ར་ཨ་མ་དེ་གཞན་པ་དེ་ག་རེ། ཁོ་ཞིག་ལ་ཤོ། འོན་དེ་ག་ཅི་ཀ་ལར་ཡག་པོ་ར་མ་ནི་ཨ་ཅི་ག་ཅི་བསྐུར། This also going to Bodh Gaya, you know, in the Dhamalakong, you know. ཅ་ལག་ང་ཚོ་བུད་ག་ཡ་བྲོས། ཨ་མ་ཡིན་ཕར་སོང་ལེ། མཐོང་སོང་ད། This box is, I don't know, yeah, very big, yeah. I don't want big, yeah. I want small too, you know. ད་འདི་འདིར་ཤ་འདི་ཨེ་རེ་ཤི་ཏོ་འདི་ཨེ་རེ་འདི་ནང་ལོགས་ལ་དེ་ཚོ་གང་ཟག་འདུག་དེ། དེ་ཚོ་གང་ཟག་བླུགས་ཤི་ཏོ། ད་ད། ཨ་མ། ད་ད། ད་ཅེན་ཇི་ད་སའིཌ་ཅེན་ཇི། Now, back side, you know. ད་འདི་ནང་ལ་དེ་གམ་ཤོང་གོར་ད་བེག་འདི་ནང་ལོགས་ལ་ཚང་མ་འདིར་ད་ཡང་། སའིཌ་གཅིག་ནང་འདི་ཤོང་ད་ད་སའིཌ་གཅིག་ནང་ལྟ་ལོ། མི་ཤེས་རྒྱལ་བ་ལ་ས། སའིཌ་གཅིག་ནང་ག་འདོད་ད། སའིཌ་གཅིག་ནང་ལྟ་ལོ་དེ། ཡང་དེ་བེག། Wow, wow. Back, this is $100. What's the ཡ་ལོ་ད། ཌོ་ལར་ཅི་ད་ག་ཚོད་ད། ཌོ་ལར་100་ད། 118་རེད་ཤག 118། Yeah. This is going to Bodh Gaya. No, yeah. ཌོ་ལར་118་རེད་ཤག་དེ་ཨ་ག་རེ་ཨ་ཅེ་གྲོགས་མོ་བསྐུར་ནི་དེ། འདི་ར་ང་ཡི་འདི་ཨ་ཅེ་གི་གྲོགས་མོ་ཡི་བསྐུར་ཤག་ལེ། འདི་འདི་ད་འདི་གཉིས་ར། བེག་གཉིས། ནས་གྲོགས་མོ་ལ་thank you so much. ཁ་ཚ་ང་མི་ཤེས་དེ་ས། ཨ་ཅེ་གྲོགས་མོ་ངའི་མི་ཤེས་བསྐུར་འདུག་ཨ་མི་ཤེས་གོང་ཆེན་པོ་ཞིག་བསྐུར་འདུག་ཨ་དབྱིངས་ཕར་དུ་གོན་ཡ་ར་ང་དབྱིངས་ཕར་འགྲོ་ཡ་ར་ཡིན་མི་འདུག་ཨ་ནི་དེ། ཨ་ཕའི་པི་མོ་ལུགས་ཤིག་ཏུ་བུ་ལ། Yep. འདི་ར་མེ་ཀབ་ཡོད་མེ་ཀབ། This one makeup ལུགས་ས། Yeah. Thank you. And thank you so much. ཨ་ཅེ་གྲོགས་མོ་ལ། I never forget, okay? དེ་ནས་དེ། ཨ་གཅིག་གི་མི་དེ་ང་དང་ཨ་བུ་ཕྲུ་གུ། ང་གཉིས་ལ་འདི་བསྐུར་ཤག་ག་རེ། གོས་ཐུང་འདྲ་བོ་འདྲ་བོ་གཉིས་འདུག་གཅིག་པ་གཅིག་ཡིན་བསྐུར་ཤག་ཨ། འདི་དང་ཨ་བུ་ཕྲུ་གུ་གཅིག་པ་གཅིག་གི་བསྐུར་ཤག་དེ། དེ་ག་རེ། སེམས་སེམས་འདི་གོ། གོས་ཐུང་འདི་བསྐུར་ཤག་ལེ། སེམས་འདི་གོ་ཤག་ཨ་ནི་འདི་ལྟ་འདི་ཨ་བུ་གྲྭ་བ་ལ་བསྐུར་ཤག་དེ་དེ་དམར་པོ་ཀ་ལར་དམར་པོ་དམར་རྐྱང་ཅིག་འདི་འདི་ར་ཁོང་ཚོ་ཤ་མ་མ་ཤ། ཀིར་ཀིར་རྩེ་ཤོག་ཨ། ཀིར་ཀིར་རྩེ་འདུག་གང་ཡིན་འགྲོ་ལ་ཆང་པོ་དཔེ་དུ་ཡོང་ལ། ཆང་པོ་དཔེ་དུ་ཡ་ཡ་ཆང་པོ་དུ། ཨ་བུ་གྲྭ་བ་ལ་དེ་ནས་ག་རེ་ཨ་བུ་གྲྭ་བ་ལ་ཡུ་ནི་ཀོ་ལོ་ཁ་ཅིག་ཡོད་གང་ལ་གོན་ཡོད་འོན་འདྲ་རོ་ཀུ། འདི་ནང་འདི་ནང་འཇམ་འདི་དཔའ་མོ་བསྐུར་བྱོས་ང་ལ། ཨ་འདི་རྐང་སུ་འདི་དཔའ་མོ་བསྐུར་སོ། ཨ་ནི་འདི་ལག་ཤུ་འདི་དཔའ་མོ་བསྐུར་ཤག་ང་ལ། དཔའ་མོ་ལ་thank you so much. ད་འདི་འདི་རེད་ཇིམ་རྩེ་འདུག་གོན་ར། ང་ཚོ་ཇིམ་རྩེ་འགྲོ་གོ་ར་འདི་ཡག་པོ་དཔེ་འདུག་དེ། Nike Pro འདི་བསྐུར་ཤག་ལེ་དཔའ་མོ་གི། ཨ་ནི་འདི་བི་དཔའ་མོ་གི་བསྐུར་སོ་འདི། ནའི་ཀི་འདི་ཡ་འདི་བི་ནའི་ཀི་དེ་ག་རང་ཞིག་ཇིམ་རྩེ་འདུག་གོན་ཡག་པོ་ཤོད་འདུག་འདི། ཡ་འདི་ལག་ཤུ་འདི་ཡག་པོ་ཤོད་འདུག་འདི་ལག་ཤུ་འདི་འདི་weatherproof ལག་ཤུ་ཤ་བག་བག་བཏང་འདུག་གོན། ཨ་འདི་ཨ་ཅེ་བསྐུར་ཆོག་རེད་ཤག་ཨ་མ་ལ། ཡ་ཡ་ཁྲོམ་དུ་ང་གཅིག་གོན་འདུག་ལོ་དེ། དེ་ས་ལྷག་པ་ལ་ལྷག་དཀར་བཟང་ལ་ནི་ར། ལྷག་དཀར་བཟང་། ཨ་ནི་འདི་ནག་འགྲོ་ཞུ་བསྐུར་ཤག་ལེ་ཨ་ཅེ་གི་ད་འདི་ང་འདི་ད་ཡོད་ནག་འགྲོ་སྟེ། ཨ་མ་འཇམ་པ་ཞིག་འདུག་ར། འདི་ནང་ལོགས་སྤུར་འདུག་ཨ། ད་ཅི་ཨ་བུ་ཕྲུ་གུ་གཅིག་བསྐུར་ད་འོ་དེ་ལོ་གཅིག་པ་གཅིག་རྐྱང་འགྲོ་རེད་ཤག་ཡིན་ནའི་ཏིས་གཅིག་ཀ་ལར་ཁ་ཁ་རེད་ཡ། དེ་ཡ་སྙིང་རྗེ་མོ་དེ་ཡ། ཨ། དཔེ་ཤ་ཚ་མོ། ཡ་འདི་བ་ཊན་གི་ཡོད་རྒྱུ་རེད་ཤག་ཀྲག་ཀྲག་ཀྲག་ལ་འགྲོ་ཡ། ཚོགས་པའི་འདི། ནིའུ་ཡོག་ནིའུ་ཡོག་རེད་ཤག་ནིའུ་ཡོག་ནང་ལོགས་འདི་ཤི། ཨ་མ་ཡང་ང་ལ། ཡང་པོ་ཡང་པོ་བྱས་ནང་ལོགས་སྐུ་འདུག་ཨ། ཡ། ཕྱི་ཡི་ག་ཞིག་དོག་ལོ་འདྲ་མི་འདུག་ཨ་དཀོན་མཆོག་འདུག་ཨ། དེ་ལ་སྤུ་སུ་དེ་ནས་ཉོས་འདུག་ད་ར་ཡག་པོ་བྱས་མི་འདུག་ཡག་པོ་བྱས་མི་འདུག་ཏི་ཨ་ཅེ་ཆུ་པ། ཏི་ཨ་ཅེ་ཆུ་ཨ་ཅེ་ཚུར་སླེབས་འདུག་གང་ཡང་ཆུ་བ། ཚུར་སླེབས་ཀྱི་ར། ཁམས་པ་ཆུ་པ། ད་ཁམས་ཆེན་ཞིག་གྱོན་ཤག་དེ་རེད། ཁམས་པ་ཆུ་པ་རེད། དེ་རེད་ཁམས་ཆེན་ཞིག་གྱོན་ཤག་ཁ་ཅིག་བེག་བཏགས་ཤག་བེག་མ་ཕུད་ད། བེག་མ་ཕུད་ད། བེག་མ་ཕུད་ད་མ། བེག་གི་མ་ཕུད་ད་ལེ། ཨ་དེ་ཕུད་ད་ནི། ཨོ་ག་རེ་བྱེད་ད། ལག་པ་འདི་མ་ཕུད། ཨ་ག་བྱེད་ད། ཁམས་ཆེན་ཞིག་གྱོན། དེ་རིང་ཁམས་ཆེན་ཞིག་གྱོན་ཤག་ན་ར། ཨོ་ཁེ་ཡིན་ལ་ཡིན་ལ་ཡིན་ལ། ཨ་མ་གོང་ཆེན་པོ་ག་ཚོད་སྤྲད་ར་དེ་ཡེ་ཤུ་རྒྱ། འདི་ག་བར་ཉོས་ཅོ། ཐེར་མ་ར་ཐེར་མ་ཐེར་མ་ཐེར་མ་གོང་ཆེ་ཤོས་དེ། ཧིལ་གོན་མ་ལ་འདི་ག་ར་ད་ཧིལ་མ་གོན་ན་ག་ཡོང་གི་རེད་ད། ཧིལ་གོ། ཧིལ་གོ་ཡ་ཧིལ། གོང་ཆེ་གོན་གོ་ར་ཡ། འོ་ཆུ་གོ་མ་རེད་ད་དང་པོ་ལུས་ཅིག་གྱོན་ད། Alright, ད་ད་ད་དེ། ད་དེ་རིང་ཡིན། དེ་བེག་ཆེན་པོ་དེ་ནང་ལོགས་ལ་ག་རེ་ག་རེ་ཡོད་མེད་དེ་ཁྱོད་ཚོར་སྟོན་གོ་ར་ད། ཨ་མེ་རི་ཀ། Unboxing། དགུན་ཁ་ཅ་ལག་རེད་དོ་ཚང་མ། གྱོན་ད་ད། ཡག་པོ་ཅིག་གྱོན་ནི་ཤོག་ད། ཡག་པོ་འདུག་གས། ད་དེ་བསྡམས་མ་དེ་སྐེ་པ་སྐེ་རགས་གོ། སྐེ་རགས། སྐེ་རགས་མོ། སྐེ་རགས་མ་ཚུར་ར་ཡོད་འོ་དེ་ལྟ་ད། ང་ལ་སྐེ་རགས་ཡོད་རེད། ཁ་ལ་སྐེ་རགས་ད་ཡོད་ཀྱི་རོ་ཡ་སྐེ་རགས་མི་འདུག་ཨ་ཅེ་སྐེ་རགས་མི་འདུག་ཨ་ནི། ཁ་ནས་ཁ་མ་བསམ་སྐེ་རགས་མི་འདུག་ཤོར་འགྲོ་མེད། ཨ་ནི་ཚ་བོ་དེ། ཚ་བོ་འགྲོ། ཨ་ལ་ཡ། ཨོ་དེ་འདྲ་རེད་ལ། ད་བེག་དེ་གམ་ཆེན་པོ་དེ་ནང་ལོགས་ལ་ཡོད་ཅ་ལག་དེ་གམ་ཤོང་གོ་ད། ཡིན་ནའི་ཤི་མ་ཤི་གཙང་ན་ཡོད་ཏའི་ཏའི་ཤོང་ད་དེ་ལས་མང་ཤོང་ཡོད་ཤག་सभी को सूचित किया जाता है कि अपने अपने སུ་གཅིག་མཐོང་མྱོང་ཡོད་མ་ན་ཁམས་ཆེན་གྱོན་པ། ཨ་ནི་ལེན་པོ་འདུག་ན་ལེན་པོ་འདུག་ལབ་ཟེར་ཡིན། Comment section ནང་འབྲི་རོགས་བྱེད། ཨ་མ་ཁམས་ཆེན་གྱོན་ན་ག་འདྲས་འདུག་ད་ཨ་མ་ཁམས་ཆེན་ད་ལྟ་བར་དུ་གྱོན་ཡོད་ཀྱི་མ་རེད། ད་first time གྱོན་ཡ་ད་ཨ་ཅེ་ཕྱུ་པ་དེ་བསྐུར་ད་ཨ་ཅེ་རྗེས་ལ་ཕྱུ་པ་དེ་ཁོ་རང་མོ་རང་རྗེས་ལ་སླེབས་འདུག་བ་ལ་གྱོན་ཡ་རེད་བ་ཡ། ད་ཨ་མ་གྱོན་ཤེས་བ་མི་སྲིད། ཀ་ལར་དེ་ལ་འོ་བར་ད་ཡ་ཀ་ལར་དེ། ཀ་ལར་ཁོ་དེ་ཨོ་རེན་ཇི་འདུག་ཨ་ནི། ལ་མེད་ད་ཡ། ཨ་ནི། འདི་ཡང་འདི་ཚ་བོ་པི་འགྲོ་ས་ད། འདི་ཨོ་རེན་ཇི་འདུག་ཨ་པི་འདུག་ཨ་ནི། ཨོ་རེན་ཇི་ཀ་ལར་འདུག་ཨ་ང་ཁོ་ར་བ་ལས་མེ་ཆིང་ག་ནས་ང་ལ་གིས་སྤྲད་ཨ། མེ་ཆིང་ད་མ་ཡ་མེ་ཆིང་ཡག་པོ་ལྟར་གི་ད། མེ་ཆིང་ཡང་ཚ་བོ་པི་འདུག་ད་མི་ཚང་མ་སྐད་ཤོར་གི་ཨོ་རེན་ཇི། ཡ་ད་ང་འདི་པི་ཅིག་ལྟ་ཡ་ང་ར་ཡི་ལྟ་ཡ། ཚ་ཚི་ས། ཚ་ཚི་མ་སྟ། ང་ར་འདི་གྱོན། ཨ་ཅེ་བསྐུར་ཆུ་དེ། འདི་ཏོག་དེ། དེ་བི་ཚ་བར་དེ། དེ་ལ་ཡིན་དེ་ནང་འགྲོ། ཝའོ། དེ་ལྟར་དེ། ཝའོ། དེ་སྐོར་དེ་སིང་ཚ་བར་ད་ཁྱོད་སོང་། ཨ་ཚ་བོ་དཔེ་འགྲོ་སོང་ལེ། ཡང་པོ་དཔེ་འདུག་འོ་དེ་རུ་སྐོར་དེ་ཡོད་སྙིང་རྗེ་མོ་འདུག་སྐོར་དེ་ཡོད་ཤ་ཚ་མོ་འདུག་ཡ། ཧུ་ཧུ་ཧུ། ཡག་པོ་འདུག་ཡག་པོ་འདུག་ཨ། འོང་དེའི་ལག་འོང་དེ་ཧ་ཅི། ཨེ་ཡོད་སྙིང་རྗེ་མོ་འདི་དག་བ་ཊ་ནི་སྐྱོ་འགྲོ་རེད་ཤོད་དེ། ཡ་ད་ཡིན་ད། ཀྲག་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 ཁམས། ད་ཤོད་ད་ད་མ་ཁམས་ཅིག་དངོས་གནས་སུ་ང་ཁམས་ཅིག་མ་ད་ལྟ་བར་མཐོང་མྱོང་ཡོད་མ་ད་ལོ། Today I will show you, okay? Just I will show you. ཤོད། མི་ཚང་མ་ལ་ང་ཁམས་ཅིག་གོན་ཆོག་ཨ་སོང་། དེ་ཤོད་དེ། ཤེས་འོང་ན་ད་ས་ཅི་སོང་། ཨའི་གི་དེ་ངེད་ལ་ས་དེ་ཨོ་རེན་ཇི་དོ། ད་ག་ནི་ཤོག་མ་པི་གུ་ར། ཨ། ཁ་ལ་འདི་ད་ང་ག་ཡི་ཁོ་ར་མེད། ཨ། ད་པུ་ར་ཡང་སྐྱ་བ་འདུག་ད། ཁ་ལ་འདི་ད་ང་ག་ཡི་ཁོ་ར་མེད། ད་སྐྱ་བ་འདུག་སྐྱ་ར་ད་སྐྱ་ར། ད་འགྲིག་སོང་། ད་ཚུར་ཤོད་ད། ཨ་ཡོ་ཁ་ལ་འདི་ད་ང་ད་ཅི་ག་ཡི་མེད་ང་། I like མར་ཁུ color and maroon color and white color and red color, you know. ཁམ་ཆེན་ལེན་པོ་འདུག་ན་ར་གོ་ཆ་ཆུ་བ་གི་བཟོ་ཡ་ཡིན་ལ་ཡིན་ང་། དེ་སོ། ཨའོ། ད་དེ་ཤི་ང་རོ། ད་དེ་ད་མིན་པ། ད་མིན་པ་དེ་ལ་ཤེའུ་ན་དེ། ད་ས་ཤི་ད་ཡག་པོ་ཡོད་ལ་ཤི་ཀྱ། འདི་མ་ཡག་པོ་ཤི་ཤི་ཀྱ། ཡང་སི་ཀྱ་ཁོང་ཆུ། འདི། ཁྱེད་ཁམ་པ་བུ་ཁམ་པ་བུ་ཡིན་ནོ་རེ་ཁ་ར་ད། མ་འཐེན་ད་ཡག་པོ་སོང་ནས་མ་འཐུང་ད་ཤག་མ་འཐེན། མ་འཐེན་ལ། མ་འཐེན་ད་འོང་མ་འཐེན་ད་འོང་། ད་ཁ་ཤོ་འདི་ཤི་ཤི་ཀྱ། ཡག་པོ་ཆམ་མ་རེད་མ་རེད། འདི་ཡག་པོ་ཆམ་འདི་ས་དེ། འདི་དོ། འདི་དོ། འདི་ནང་ལོགས་ནས་ཡར་འཐེན་འོང་། འདི་ད་འགྲིག་སོང་། འདི་ད་འགྲིག་སོང་། འོ་ད་འགྲིག་ད་འགྲིག་ད་དེ་རེད་ད་དེ། དེ་དེ་ཟེར་ན་ཡ་ཨ་ནི་ཟེར། འོ་ད་འགྲིག་ད་འགྲིག་འདི་ས། ད་ཐོན་དེ་པས་ཟེར་གི་ཤི་ག་ག་ཐོན་དུ་ཟེར། ཁ་ཤོ་ཡི་གི། ག་ཐོན་དུ་ཟེར་ས། ད་དེ། ཨ་ཤི་སྟ། ད་མ་པིའུ་རོ་ཡ། ད་ག་རེ་པིའུ་འདི་པིའུ། འདི་པིའུ། ཨ་ཨེ་སི་ཀེ། ཨེ་སི་ཀེ། ཨ་རོ་ཁམ་པ། ཨ་རོ་ཁམ་པ་ཁམ་པ་རེད། འདི་པིའུ་ག་པིའུ་ག། ཤོད་ད་ང་ཅི་ཁ་གི་མི་ཤེས། ཨ་ཇོ་ས་རེད་ཤི་ཀ། ཨོ་ཡ། དེ་ཀོ་ལྟ་བས་ཡིན་གྱི་ང་། ཨ་ར་ཡ། ཨ་མ་ཡ་ངོ་ཅག་སྐྱོན་མི་འདུག་སྐྱོན་མི་འདུག་ཅིག་ཤོད་ཅིག་ཤོད། ཨེ་ལེ་པོ་དེ་ཤོད་དང་། དེ་སེ་དེ་ནང་ལོགས་ཡ་དང་དེ། ཡ་སི་དང་། དེ་སེ། ཨོ་ཡ་ད་ཤོད་ད་ཤོད་ད་ཤོད། ཨེ་མཛུབ་གུ་དེ་ཤོད། དེ། ད་དེ་ཤོད། ཤོད་ད། ཤོད་ད་ད་དང་པོ་སུ། དེ། ཝའོ། ཝའོ། ཚང་མ་ལགས་ལ་ནི་ཨ་མ་ལགས་ལ་དེ་རེད་ཨ་མ་ལགས་ཀྱི། ལེ་མོ་བུ་དེ་གི་ཧ་ལོ། ཧ་ད། ལེན་པོ་འདུག་ཡ། ལེན་པོ་འདུག་ན་ཁྱོད་རང་ཚོ་ལེན་པོ་འདུག་མི་འདུག་ཁྱོད་རང་ཚོ་ཀོ་མེན་སེག་ཤན་བྲིས་རོགས་བྱེད་ཡ། ལེན་པོ་བུ་འདུག་ནི་ལེན་པོ་བུ་འདུག་ད་གྱོང་གོ་མ་ནམ་ཅི་ཅེ་གྱོང་གོ་མ་ད་བ། This was the first time, you know, first time ཁམ་ཆེ is, you know, first time. ཨ་ནི་ཁམ་ཆེ་སེམས་གོ་བསམ་དུ་ཡོད་ར་ཡ། ང་མང་ཆེ་གི་ར། ང་རང་ངོ་ཤེས་མ་མང་ཆེ་གི་ད་ཁམ་ཆེ་ཞིག་སེམས་ལ་ལེགས་འདུག་ར། གོ་ཆེ་ཤེས་པ་ཨེམ་ཏེ་མོ་ཨ་ལོ་ཚང་མ་ཡོང་ང་། ཀ་འོ་མ་འོ་ཚང་མ། ལྗང་གུ་ར། མར་ཁུ་ཀ་ལར་ར། ཨ་ནི། ཡང་མར་ཁུ་ཌརཀ་ད་ག་ལོ་ད་ཚང་མ་ཡོད་ད། ཀ་ལར་མང་ཆེ་ཡོད་ར་ཡ། སྔོན་པོ་མེད་ར། ཨ་ནི་མ་གཞི་ང་ཀ་ལར་འདྲ་རུ་ཅེ་ག་ང་ལེན་པོ་ཡོད་མ་ར། ཡིན་ནའི་འདི་ནང་དུ་གཅིག་ཡང་ང་རང་ང་ལ་གཅིག་ཁྱད་མཚར་མཐོང་མ་སོང་ཨོ་སི་ཏྲོ་མཐོང་སོང་། ལེན་པོ་འདུག་ནི་ལེན་པོ་འདུག་ཨ་ནི་ལེན་ད་ཁམ་ཆེ་ལེགས་དེ་ཡང་འདྲ་ཡ་མི་འདུག་ཨ་ནི་གཟི་བརྗིད་ཚ་བོ་ད་ར། ཁམ་ཆེ་དེ་ཡང་གཟི་བརྗིད་ཚ་བོ་ད། ཨ་མ་ལགས་གོན་ན་ག་བ་འདྲ་ཡ་ར། ར། རྒྱབ་ཁ་ལ། ད་འདི། འདི་ཡོ་ཕྱུ་པ་གོན་སྟངས་འདི་ད་ཏིས་ཅིག་ནོར་ཡོད་ན་དགོངས་དག་ཨ་ལེ་ཕྱུ་པ་འདི་རྐུབ་ས་བསྟན་ཡོད་ད། འོན་ཏེ་ད་ལྟ་ཡག་པོ་ཤེས་མ་སོང་། ཤེས་མ་སོང་། ཨ་ནེ་དགོངས་འགལ་མེད་པ་ཞུ་རྒྱུ། ཁམས་པ་ཁམས་ཆེ་འདི་འདྲ་ཡོད་མ་རེད། In the world, you know, very one piece in the world, you know, ཁམས་ཆེ་འདི་འདྲ་ཡ་དེ་ཡོད་མ་རེད། ད་འདི་ཅ་ལག་འདི་ནང་ལོགས་ལ་བོག་སི་ནང་ལོགས་ལ་མང་པོ་ཞེ་ཅིག་ཤོང་གི་འདུག་ར། ད་འདི་འདྲ་འགྲོ་རེད། ཁྱོད་ཚོ་འདི་ལྟ་དེ་ད་འདི་ཚོ་གང་ཚོ་ full packed, packed ཡོ། ཅ་ལག་འདི་ག་མང་པོ་ཅིག་ད་བླུགས་ཡོད་ད་ཅིག་གི། ཨ་ནི་པ་མོ་གི་པའི་ཅ་ལག་ཁ་ཤས་ཤིག་ནང་བསྐུར་འདུག་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཨ་ཅེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ཅེ་ད་ཡིན་ག་ར། ཨ་ཅེ་ད། ཨ་ཅེ་ད་ཡིན་རོ། འདི་ཨ་ཅེ་གི། My beautiful daughter, thank you so much. We never forget in our life. ཨ་ཅེ་ལ་འདི་ལ་ཡ་ད་དེ་ད་ཕྱུ་པ་འདི། Happy, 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 happy in the life. ཨ་ཅེ་འདི་ཨ་ཅེ་འདི་ལ་ཡ་ད་ནི་ཕྱུ་པ་འདི་ད་དེ་རང་མ་གྱོན་སོ་ལེ། ཨ་ཅེ་ཕྱུ་པ་ར་ཚུར་སླེབས་དུས་གོན་ཡ་ཡིན་ལ་སི་པི་ཀར་ལ་བཞག་བཞག་ལ་གོན་ཡ་ར་ཡིན་མི་འདུག་ལ་ས་དེ་བཞག་ས་ངས་དེ་རིང་ད་ just show to you, you know. ག་འདྲ་གྱོན་དགོས་ཡོད་མེད། Special subscriber ག་འདྲ་གོན་དགོས་ཡོད་མེད། ཨེ་འདྲ་གོན་དགོས་རེད་ལེ། རྐུབ་ས་ད་ད་རྐུབ་ས་འདི་ནས་ཤོ། ཤི་ཀྱོ་ཡོད་ཆོག་ས། All right. ཨ་ནི་ཚང་མ་ལ་ལ་ར་ཨ་ནི་ཨ་མ་ལ་ལ་ཁམས་ཆེ་དེ་ལེན་པོ་འདུག་ན་ལེན་པོ་འདུག་གསུང་རོགས་གནང་། ལེན་པོ་མི་འདུག་ན་མི་འདུག་གསུང་རོགས་གནང་། ལེན་པོ་འདུག་གསུང་ན་ཨ་ནི་ང་ཁམས་ཆེ་སེམས་ཡ་ཡིན་ལེ་ར། Yeah. Subscriber, you all of, okay, listen to my words, you know. ཨ་ནི་ཚང་མ་ལ་སེམས་པ་བཟང་པོ་གནང་རོགས་གནང་། ཨ་ནི་གཅིག་གཅིག་ལ་རོགས་པ་གནང་རོགས་གནང་། ཨ་ནི་ཁ་ལོ་ད་བྱང་ཆུབ་སེམས་དཔའ་ར། ཨ་ནི་གང་ཐུབ་ཐུབ་གང་མང་མང་བྱེད་རོགས་གནང་། ཨ་ནི་གཞན་དོན་ལྷུན་གྱིས་གྲུབ་ལབ་དུས་ཨ་ནི་ཚང་མ་ལོག་ལ་གཅིག་གཅིག་རོགས་པ་བྱེད་རོགས་བྱེད། ཨ་ནི་སེམས་པ་བཟང་པོ་བྱེད། ཨ་ནི་ཚང་མ་ལོག་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་སེམས་པ་སྐྱིད་པོ་ཞིག་བཞུགས་རོགས་གནང་། Just like me. ཡ་ཡ་ད་དེ་རིང་ད་བི་ཌི་ཡོ་དེ་དེ་བ་ར་མཚམས་བཞག་ཡིན་རོ། ཨ་ནི་ལཱ་སི་ཊི་དེ་ལ་ནི་ཨ་ཅེ་ལ་thank you so much. ཅ་ལག་མང་པོ་ཞེ་ཅིག་བསྐུར་འདུག་རོ། Thank you ལ་ཨ་ནི་དགུན་ཁ་ལ་ད་གྱོན་ཡར་དེ་ཚོ་རིགས་དེ་ཚོ་གྱོན། ཨ་ནི་ཀོཊ་གཞན་པ་དེ་ཚོ་གྱོན། ནང་འཇམ་དེ་ཚོ་གྱོན། ད་མང་པོ་ཞིག་བྱས། ད་ཧོ་དེ་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཨ་མ་ལ་བི་ད་ལྟ་ཡུ་ནི་ཀློ་ག་ཅིག་ཅོ་ཡིས་མང་པོ་ཞེ་ཅིག་བསྐུར། ད་པུ་སུ་མི་དགོས་དཀོན་མཆོག་ད་མང་པོ་འདུག་ལ། ཨ་མ་ག་ག་ད་ག་རེ་མི་དགོས་ལབ་ན་པུ་སུ་མི་དགོས། ད་དེ་པུ་སུ་ཡུ་ནི་ཀློ་ག་ཅིག་དེ་མི་དགོས་ལབ་འདུག་ད། All right, then ཚང་མ་ལ་thank you. ཚང་མ་ལ་bye bye, take care. ཨན་ཚང་མ་ལ་wherever you have གཞི་རྩ་ཕ་མ་སྒྲོལ་མ་སྐྱོབ། ཡ་ཡ། ཨོ་མ་དེ་རིང་རྒྱགས་པ་འགྲོ་མཐོང་གི་འདུག་ཁ་ཕྱིར། དེ་རིང་རྒྱགས་འགྲོ་ཞིག་ད། ཁམས་ཆེན་དེ་ཁྱོད་ར་རྒྱགས་འགྲོ་ཞིག་རྒྱགས་འགྲོ་ཞིག་ཆ་ཚ་ལ་ཤི། ད་དེ་རྒྱགས་པ་མཐོང་གི་འདུག་སྟོབས་ཆེན་པོ་འགྲོ་མཐོང་གི་འདུག་ཨ་ནི་སྟོབས་ཆེན་པོ་མཐོང་། ནམ་རྒྱུན་གཟུགས་བཟང་རོ་གཟུགས་བཟང་རོ་ཡ་དེ་ཁ་ཕྱིར་རེད། ཁ་ཕྱིར་དུ་སྦོ་ལོ་རེད་དེ་ང་ཁོའི་མེད་ཀྱི་ང་རང་གཟུགས་པོ་ཁྲག་ཁྲག་ཡོད་པ་ཡིན་མང་པོ་ཀྱི་ཡོད་མེད། དེ་ང་རྒྱགས་པ་འགྲོ་མཐོང་གི་འདུག All right, bye bye. སྐྱབས།